ཨ་མི་རི་ཀའི་ཕྱོགས་འགལ་ཚོགས་པ་ཌེ་མོ་ཀེ་རེཊ་གྱི་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་འདོན་རྒྱུར་བགྲོ་གླེང་ལས་དོན་གཉིས་པ་དེ་གཟའ་འཁོར་འདིར་གནང་སོང་། སང་ཕོད་2020ཕྱི་ཟླ་11ལ་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཡོད་པ་རེད། ཕྱོགས་འགལ་ཚོགས་པས་རང་གི་འོས་གཞི་རྣམས་ཀྱི་ནང་ནས་གཅིག་བདམས་ཐོན་ལ་ནང་ཁུལ་གྱི་བགྲོ་གླེང་གཉིས་པ་དེ་གྲོང་ཁྱེར་ཌི་ཊོ་རོའིཊ་རུ་གཟའ་མིག་དམར་གྱི་མཚན་མོར་འོས་མི་10དང་། གཟའ་ལྷག་པའི་མཚན་མོར་འོས་མི་10བཅས་གནང་དུས། འོས་མི་རྣམ་པས་ནང་ཁུལ་ལ་མང་ཚོགས་ཀྱི་འཕྲོད་བསྟེན་ལྟ་སྐྱོང་ལམ་ལུགས་དང་། ཨ་རི་ལ་ཕྱི་མིའི་སྤོ་ཤུགས་དང་། མི་རིགས་འཐེན་འཁྱེར་སོགས་པའི་གནད་དོན་སྣ་མང་གི་སྐོར་ལ་ཕན་ཚུན་ཁ་གཏད་རིགས་གནང་ཡང་། ཡང་ཡང་ལས་ཐོག་སྲིད་འཛིན་ཊམ་གྱི་ཆབ་སྲིད་ལ་སྐྱོན་བརྗོད་སོགས་པའི་ཁ་གཏད་གནང་ཞིང་། འོས་མི་རྣམ་པའི་ལངས་ཕྱོགས་དང་འཆར་གཞི་ཁག་གི་སྐོར་གྱི་བགྲོ་གླེང་དེ་རྒྱལ་ཡོངས་སུ་བརྙན་འཕྲིན་དང་དྲ་རྒྱ་བརྒྱུད་ནས་ཐད་ཀར་བསྟན་གནང་བ་དང་། མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་དེ་རིགས་ཀྱི་ནང་ལ་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་ལགས་སོགས་ནི་ཕྱོགས་འགལ་ཚོགས་པའི་ཨ་རིའི་སྲིད་འཛིན་རྗེས་མའི་འོས་མིར་མང་མོས་ཆེ་བ་མངོན་ཡང་། སྲིད་འཛིན་ཊམ་ལ་ཕྱོགས་འགལ་ཚོགས་པའི་ངོས་ནས་རྒྱལ་ཡོངས་འོས་བསྡུའི་ནང་ལ་ཁ་གཏད་འོས་པ་སུ་འགྱུར་མིན་ཐད་བསམ་ཚུལ་སྣ་ཚོགས་འདུག་ཨ་རིའི་ཕྱོགས་འགལ་ཚོགས་པའི་བགྲོ་གླེང་དེ་ཚོའི་སྐབས་སུ་ཚོགས་པའི་ནང་ཁུལ་ལ་དེང་སང་རྒྱལ་ཁབ་ཀྱི་འཛིན་སྐྱོང་གི་གནད་དོན་སྣ་མང་གི་ཐད་ལ་ཚོགས་པའི་ནང་ཁུལ་ལ་ལྟ་བའི་ཐད་ནས་ཁྱད་པར་ལྷག་པ་རིགས་མྱུར་དུ་སེལ་བའི་རྣམ་པ་མ་མངོན་པ་སོགས་བྱུང་འདུག་སང་ཕོད་ཀྱི་ཕྱི་ཟླ་7པའི་ནང་ལ་ཨ་རིའི་ཕྱོགས་འགལ་ཚོགས་པའི་ཚང་འཛོམས་ཆེན་མོའི་ཐོག་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་གཏན་འབེབས་ཀྱི་ཡོངས་བསྒྲགས་གནང་གི་ཡོད་པ་རེད། བྱང་ཀོ་རི་ཡས་བདུན་གཅིག་གི་ནང་ལ་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་གཉིས་པ་ཞིག་གཟའ་ལྷག་པར་བྱས་པའི་རྗེས་སུ། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་བྱང་ཀོ་རི་ཡའི་མཚོན་ཆའི་ཚོད་ལྟའི་བྱེད་སྒོ་གསར་ཤོས་དེ་ཚོར་ནང་མོལ་ཚོགས་པ་དང་། གྲོས་དུས་དབྱིན་ཇི། ཧྥ་རན་སི། འཇར་མ་ནི་བཅས་ཀྱིས་བྱང་ཀོ་རི་ཡས་ཨ་རི་ལ་དོན་དང་ལྡན་པའི་སྐད་ཆ་ཤོད་དགོས་པ་སྐུལ་མ་གནང་པ་མ་ཚད། བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་གྲྭ་རྩ་མེད་བྱ་བྱའི་བར་དུ། རྒྱལ་སྤྱི་ནས་བྱང་ཀོ་རི་ཡའི་སྲིད་གཞུང་ལ་དམ་དྲག་ཆ་ཚང་དགོས་པ་གསུངས་འདུག་རྒྱ་ནག་གཞུང་གིས་ཁ་ས་ནས་རྒྱ་ནག་སྐམ་སའི་གྲོང་ཁྱེར་47ཙམ་ནས་ཐའེ་ཝན་ལ་ཡུལ་སྐོར་སྤྲོ་འཆམ་ལ་དམ་དྲག་བྱས་ཏེ། ད་ནས་མཚོ་ཁ་མཚོ་ཁ་དང་བཟོ་ཚོང་སོགས་ཀྱི་ཁོངས་མ་གཏོགས། རྒྱ་ནག་སྐམ་ས་ནས་མི་ཁེར་རྐྱང་ལ་ཐའེ་ཝན་ལ་ཡུལ་སྐོར་སྤྲོ་འཆམ་ལ་བཏང་གི་མིན་པ་གསལ་བསྒྲགས་བྱས་པ་དང་། ཁ་ས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས། རྒྱ་ནག་གཞུང་གིས་ཐབས་ཇུས་ཀྱི་ཐད་ནས་ནོར་འཁྲུལ་ཆེན་པོ་བཟོ་གི་ཡོད་པ་གསུངས་ཤིང་། རྒྱ་ནག་སྐམ་ས་ནས་ཐའེ་ཝན་ལ་ཡོང་མཁན་ལ་ཐའེ་ཝན་གྱི་ངོས་ནས་སྒྲིག་གཞི་གུ་ཡངས་པ་སྤེལ་འདུག་ད་ལྟ་ཐའི་ལེན་གྱི་རྒྱལ་ས་བེང་ཀོག་རུ་རྒྱལ་ཁབ་30སྐོར་གྱི་མཉམ་ཞུགས་དང་བཅས་རྒྱལ་ཁབ་གཙོ་བོ་10ཡིས་གྲུབ་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁག་གི་ཚོགས་པ་ཨ་སི་ཡན་ཞེས་པའི་ཚོགས་ཆེན་ཞིག་ཚོགས་ཡུལ་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ཕེབས་ཡོད་པ་དང་། དེ་རིང་གསུང་བཤད་ཞིག་གི་ནང་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དཔལ་ཡོན་གོང་འཕེལ་དང་བདག་དབང་དང་དཀའ་ངལ་ཁག་ནས་རྣམ་པར་རྒྱལ་བའི་ནུས་པ་སོགས་ལ་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་དབུ་ཁྲིད་པའི་གཞུང་གིས་རྒྱབ་སྐྱོར་ཡོད་པ་དང་། ཨ་རི་ལ་དགོས་པ་ནི་དྲང་བདེན་ཁྲིམས་ཀྱི་དབང་སྒྱུར་དང་ཕྱི་གསལ་ནང་གསལ་གུ་ཡངས་པོ། རྒྱལ་ཁབ་ཀྱི་འཛིན་སྐྱོང་ལེགས་པོ། རྒྱལ་ཁབ་སོ་སོའི་བདག་དབང་ལ་ཕན་ཚུན་གྱི་བརྩི་འཇོག་དང་ཁ་ཞེ་གཉིས་མེད་ཀྱི་མཐུན་ལམ་ལྡན་པའི་རང་དབང་དང་གུ་ཡངས་ཅན་གྱི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་ཁུལ་ཞིག་དགོས་པ་གསུངས་འདུག་ཁོང་གིས་དེ་གར་ཞོར་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གསར་པ་ཇའི་ཤང་ཀར་དང་ཉི་ཧོང་དང་ལྷོ་ཀོ་རི་ཡའི་ཉེ་ལམ་གྱི་འཁོན་འགྲས་གསལ་སྟོན་རྒྱལ་ཁབ་དེ་གཉིས་ཀྱི་ཕྱི་སྲིད་བློན་ཆེན་དང་རྒྱ་མིའི་ཕྱི་སྲིད་བློན་ཆེན་ལ་སོགས་པར་མཇལ་འཕྲད་གནང་པ་དང་། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གྱིས་ཚོགས་འདུ་དེར་སླེབས་མེད་པ་རེད་འདུག། For decades, China has taken advantage of trade. རྒྱ་ནག་གིས་ཨ་རི་ཐེ་བའི་རྒྱལ་ཁབ་གཞན་ལ་ཚོང་འབྲེལ་བྱེད་དུས་དྲང་སྙོམས་མེད་པའི་སྲིད་ཇུས་དེ་བཀག་སྡོམ་དང་གསལ་སྟོན་ལ་ཨ་རིའི་སྲིད་འཛིན་ཊམ་མཆོག་ནི་ཐུགས་ཐག་ཆོད་པོ་མངོན་པ་ཞིག་ཀྱང་དྲུང་ཆེ་ཕོམ་པེ་གིས་གསུངས་འདུག།